འོང་འདུག་བྱས་ད། དེ་སུན་དབྱུང་བ་ཟེར་ཡ་དེ་རེད་པ། དེ་སུན་དབྱུང་བ་དང་ཟེར་ཡ་གཉིས་པ་ནི། ད་དཀར་ཟས་ལ་བ་ལང་གི་བརྡ་སྦྱོར་བ་ན། དེའི་སྟེང་དུ་ནོག་སོགས་དང་མི་ལྡན་པ་བ་ལང་ཡིན་པ་བཀག་གམ་མ་བཀག་རེད་པ། དཀར་ཟས་ལ་བ་ལང་ཟེར་ནས་བརྡ་སྦྱར་ཡོང་དུས་ཨ་ནི། བ་ལང་གི་རེད་པ། དཀར་ཟས་ཀྱི་སྟེང་དུ་ཨ་ནི་ནོག་སོགས་དང་མི་ལྡན་པ་དེ་བ་ལང་ཡིན་པ་བཀག་གི་རེད་བཀག་གི་མ་རེད། ད་འདི་ག་རེ་ཟེར་ན་དེ་མ་ཡིན་རྣམ་པ་བཅད་ཀྱི་རེད་བཅད་ཀྱི་མ་རེད། དོན་དག་རྡོག་རྡོག་དེ་རེད་པ། བཀག་གམ་མ་བཀག་བཀག་ན་རེད་པ། ནོག་སོགས་དང་མི་ལྡན་པ་བ་ལང་ཡིན་པ་བཀག་བྱས་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་ཡུལ་དུ་བྱས་པའི་སྒོ་ནས་སྦྱར་གྱི་ཡོད་ན། རེད་པ། སྦྱར་གྱི་ཡོད་ན། ཨ་ནི་དེ་མིན་རྣམ་པ་བཅད་པ་ལ་མི་ལྟོས་པ་འགལ་ཞིང་། དེ་མ་ཡིན་རྣམ་པ་བཅད་པ་ལ་ལྟོས་དགོས་འདུག་བ། ད་བ་ལང་མ་ཡིན་པ་རྣམ་པ་བཅད་པ་ལ་ལྟོས་དགོས་འདུག་བ། ནོག་སོགས་དང་མི་ལྡན་པ་རྣམ་པ་བཅད་པ་ལ་ལྟོས་དགོས་འདུག་བ། འགལ་ཞིང་། དཀར་ཟས་དང་ནོག་སོགས་འདུས་པའི་ཚོགས་པ་བ་ལང་མ་ཡིན་པ་ལས་ལོག་པར་གོ་ན། རེད་པ། དཀར་ཟས་ཁོ་རང་ནོག་སོགས་འདུས་པའི་ཚོགས་པ་བ་ལང་མ་ཡིན་པ་ལས་ལོག་པར་གོ་ན་སེལ་བའི་ཡུལ་ཅན་མ་ཡིན་པ་ཉམས་སོ། རེད་པ། དེ་མ་ཡིན་རྣམ་པ་བཅད་པ་ལ་ལྟོས་པ་ཆགས་བྱས་མི་བཅད་པ་མི་ལྟོས་པ་འགལ། དེ་འདྲ་དེ་མ་ཡིན་རྣམ་པ་བཅད་པ་ལ་ལྟོས་སོང་ན་དཀར་ཟས་དང་ནོག་སོགས་འདུས་པའི་ཚོགས་པ་བ་ལང་མ་ཡིན་པ་ལས་ལོག་པར་གོ་ཡོང་དུས་གོང་ལ་ལོག་པར་གོ་ན་ཨ་ནི་སེལ་བའི་ཡུལ་ཅན་མ་ཡིན་པ་ཉམས་པ་རེད་དེ། ངས་གཞན་སེལ་བའི་ཡུལ་ཅན་རེད་ལབ་ཡ་དེ་དེ་མ་ཡིན་རྣམ་པ་བཅད་པ་ལ་ལྟོས་པའི་སྒོ་ནས་གང་བྱེད། ཨ་ནི་བརྡ་སྦྱར་ས་དེ་ཨ་ནི་བ་ལང་གི་དོན་གྱི་གཞན་སེལ། བ་ལང་མ་ཡིན་པ་ལས་ལོག་པ། ཨ་ནི་བརྡ་ཡི་ཡུལ་དུ་བྱས་ནས་སྦྱར་བ་ལ་ཨ་ནི་བརྡ་སྦྱར་བ་ལ། ཨ་ནི་དེ་ལ་ངས་ག་རེ་ཟེར་གྱི་ཡོད་ཟེར་ན་གཞན་སེལ་ཡུལ་དུ་བྱས་ཟེར་ཡ་དང་སེལ་བའི་ཡུལ་ཅན་ཡིན་ཟེར་ཡ་དེ་དེ་འདྲ་ཞིག་ལ་ཟེར་གྱི་ཡོད། སེལ་བའི་ཡུལ་ཅན་མ་ཡིན་པ་ཉམས་སོ། མ་གོ་ན་ཟེར་ད། རེད་པ། དེ་འདྲའི་ཨ་ནི་བཀག་པ་བྱས། དཀར་ཟས་ནོག་སོགས་འདུས་པའི་ཚོགས་པ་བ་ལང་མ་ཡིན་པ་ལས་ལོག་པར་མ་གོ་ན། ཨ་ནི་ཚོགས་པ་དེ་བ་ལང་དུ་མ་གོ་བར་ཐལ། རེད་པ། བ་ལང་མ་ཡིན་པ་ལས་ལོག་པར་མ་གོ་ན་བ་ལང་དུ་མ་གོ་བ་ཁྱབ་དགོས་ཀྱི་རེད། ད་དེ་ཚིག་གྲུབ་འདྲ་པོ་ཅིག་རེད་མ་གཏོགས་ཁ་ཅིག་གིས་དེ་ཇི་མ་ཇི་བཞིན་ཁས་ལེན་གྱི་མ་རེད་པ། ཁོས་ཨ་ནི་སྤྱི་གཙོ་བོ་དང་སྤྱི་དོན་གཞན་ལ་བརྟེན་བྱས་བ་ལང་ཡིན་པ་གོ་ཟེར་གྱི་རེད་མ་གཏོགས་བ་ལང་མ་ཡིན་པ་རྣམ་པ་བཅད་པའི་སྒོ་ནས་བ་ལང་ཡིན་པ་གོ་ཟེར་གྱི་མ་རེད་པ། རེད་དེ་ད་འདི་བ་ལང་མ་ཡིན་པ་ལས་ལོག་པར་མ་གོ་བ་ཡིན་ན་ནི་བ་ལང་ཡིན་པར་ཨ་ནི་གོ་ཡ་མི་འདུག་བ་ལང་དུ་མ་གོ་བར་ཐལ། འདོད་ན་བརྡ་ཞེས་པ་ལ་དགོས་པ་མེད་པར་ཐལ་ལོ། ད་དཀར་ཟས་ལ་བ་ལང་ཞེས་བརྡ་སྦྱར་ཡོང་དུས་ཁྱོད་རང་ལྟར་ན་དགོས་པ་ཅི་གང་གྲུབ་ཡ་མི་འདུག་བ། ཁ་ཐུག་ད་ག་རང་ལ་ཡ། དཀར་ཟས་ལ་བ་ལང་རེད་ཟེར་ལབ་ནས་བརྡ་སྦྱར་བ་ནང་བཞིན་ཁོ་བ་ལང་ཡིན་པ་མ་གོ་བ་ཡིན་ན་ནི་བརྡ་སྦྱར་བའི་དགོས་པ་གྲུབ་ཀྱི་མི་འདུག་དགོས་པ་མེད་པར་ཐལ་ལོ། བརྡ་དུས་སུ་ནོག་སོགས་དང་མི་ལྡན་པ་བ་ལང་ཡིན་པ་མ་བཀག་ན་ད་ཡི་གེ་སྒང་གི་བརྟག་པ་གཉིས་པ་དེ་བྱས་ནས། བརྡ་དུས་སུ་ནོག་སོགས་དང་མི་ལྡན་པ་བ་ལང་ཡིན་པ་མ་བཀག་ན། ཐ་སྙད་ཀྱི་དུས་སུ་ནོག་སོགས་དང་མི་ལྡན་པ་ཡང་བ་ལང་དུ་དོགས་པ་སྐྱེ་བས། ཨ་ནི་བརྡ་ཞེས་པ་དགོས་པ་མེད་པར་ཐལ་ལོ་གསུངས། དེ་ཏག་ཏག་རེད་བ། ག་རེ་རེད་ཟེར་ལབ་ན། དཀར་ཟས་ལ་བ་ལང་ཞེས་པའི་བརྡ་སྦྱར་ཡོང་དུས། གཞི་དཀར་ཟས་ཀྱི་སྟེང་དུ་ནོག་སོགས་འདུས་པ་གོང་བུ་མ་ཡིན་པ་ལས་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་རེད་བ། ནོག་སོགས་དང་མི་ལྡན་པ་དེ་མ་ཡིན་པ་དེ་རྣམ་པ་བཅད་ཀྱིས་ཨ་ནི་ལྡན་པར་མ་གོ་བ་ཡིན་ན། ཐ་སྙད་ཀྱི་དུས་སུ་ཡང་ནོག་སོགས་དང་མི་ལྡན་པ་དེ་བ་ལང་ཡིན་ནམ་མ་ཡིན། ནོག་སོགས་དང་མི་ལྡན་པའི་རྒྱུ་མཚན་གྱིས་བ་ལང་རེད་བསམ་ནས་བློ་དེ་སྐྱེ་ཐུབ་ཀྱི་མ་རེད། ནོག་སོགས་དང་མི་ལྡན་པ་དེ་བ་ལང་ཡིན་དང་མ་ཡིན་དོགས་པ་སྐྱེ་ཡོང་གི་རེད། བ་ལང་དུ་དོགས་པ་སྐྱེ་བས། ཨ་ནི་བརྡ་ཞེས་པ་ལ་དགོས་པ་གྲུབ་ཀྱི་མ་རེད། ནོག་སོགས་དང་མི་ལྡན་པ་དེ་བ་ལང་ཡིན་མིན་ལ་དོགས་པ་སྐྱེ་བསྡད་མཁན་གཅིག་གིས། ནག་སྒུར་གྱི་སྟེང་དུ་ནོག་སོགས་དང་མི་ལྡན་པ་བ་ལང་ཡིན་མིན་དོགས་པ་སྐྱེ་བསྡད་མཁན་གཅིག་གིས་ནོག་སོགས་དང་ནག་སྒུར་དེ་ཨ་ནི་བ་ལང་དུ་གོ་ཐུབ་ཡ་མི་འདུག་གོ་ཐུབ་ཡ་མེད་པ་ཡིན་ཙང་ཨ་ནི་བརྡ་ཞེས་པ་དེ་ཐ་སྙད་ཀྱི་དུས་སུ་དོན་གོ་བའི་ཆེད་དུ་རེད། དེ་ང་རང་ཚོ་ཡང་གཟབ་གཟབ་བྱས་ནས་མ་གི་འོག་ལ་ཡོང་གི་རེད་དེ་ཤེས་དགོས་ཀྱི་རེད། དཀར་ཟས་ལ་བ་ལང་ཞེས་པའི་བརྡ་སྦྱར་བའི་བརྡ་ཡི་འཇུག་ཡུལ་དང་ཞེན་ཡུལ་ཟེར་ཡ་དེ་དང་། ཨ་ནི་སྒྲ་མི་རྟག་པ་རེད་ཅེས་པའི་ཨ་ནི་བརྡ་སྦྱར་ཡོང་དུས་གོང་སྒྲ་བརྡ་ཟེར་ན་མི་འདུག་སྒྲ་མི་རྟག་པ་རེད་ཅེས་བརྗོད་པ་ལ་བརྟེན་ནས་ཨ་ནི་བརྡ་དེ་གི་རྟོག་པའི་ཞེན་ཡུལ་དང་འཇུག་ཡུལ་གྱི་འགྲོ་སྟངས་ཅིག་ཡོད་རེད་བ། དེ་འདྲ་གི་མ་རེད། སྒྲ་མི་རྟག་པ་རེད་ཟེར་ལབ་དུས་སྒྲ་ཡི་སྟེང་དུ་མི་རྟག་པ་ཙམ་ཞིག་སྒྲུབ་པར་འདོད་ནས་དེ་ལབ་པ་ཡིན་ཙང་ཁོ་རང་གི་བརྡ་ཡི་འཇུག་ཡུལ་ཟེར་ན་འདྲ་ཞེན་ཡུལ་ཟེར་ན་འདྲ་སྒྲ་མི་རྟག་པ་རང་བཞག་རྒྱུ་རེད། དཀར་ཟས་ལ་བ་ལང་རེད་ཟེར་ནས་བརྡ་སྦྱར་བ་དེ་ཕྱིས་སུ་ནག་སྒུར་ལ་སོགས་པ་ཡང་བ་ལང་དུ་གོ་བའི་ཆེད་དུ་སྦྱར་བ་ཡིན་ཙང་དེ་གོ་བ་དེ་རྒྱུ་མཚན་དེ་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པའམ་བ་ལང་མ་ཡིན་པ་ལས་ལོག་པ་རྒྱུ་མཚན་དེ་བྱས་ནས་སྦྱར་གྱི་ཡོད་པ་སོང་ཙང་བརྡ་ཡི་ཞེན་ཡུལ་དེ་ལ་བ་ལང་མ་ཡིན་པ་ལས་ལོག་པ་དང་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་བཞག་དགོས་ཀྱི་རེད་མ་གཏོགས་དཀར་ཟས་བ་ལང་ཡིན་པ་དེ་བརྡ་ཡི་ཞེན་ཡུལ་བཞག་ཡ་དེ་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་སྤྱིར་བཏང་ཨ་ནི་ཕ་གི་གཞུང་གཞན་དག་ལ་ཡང་གསུང་ཚུལ་འདྲ་མི་འདྲ་ཆགས་བྱས་དཀའ་ལས་ཁག་པོ་དུ་འདུག་སྟེ་ཨ་ནི་དེ་འདྲ་ཞིག་རེད། དེ་འདྲ་གི་མ་རེད། དོགས་པ་སྐྱེ་བའི་བརྡ་ཞེས་པ་ལ་དགོས་པ་མེད་པར་ཐལ་ལོ་ཞེས། ད་འདི་ལ་འདི་འདྲ་འདུག་བ། དངོས་པོ་མི་རྟག་པར་འདོད་པས་ཀྱང་། ནང་པ་སངས་རྒྱས་པ་རེད། དངོས་པོར་མི་རྟག་པར་འདོད་པས་ཀྱང་། བརྡ་སྦྱོར་བ་དེ་མིན་རྣམ་པར་བཅད་པ་ལ་མི་ལྟོས་ན། བརྡ་དུས་ཀྱི་དོན་དེ་ཉིད་ཐ་སྙད་ཀྱི་དུས་སུ་ཁས་ལེན་དགོས་སོ། ད་ནང་པ་སངས་རྒྱས་པའི་ལུགས་ལ་ཡང་། ཨ་ནི་བརྡ་སྦྱར་ཡོང་དུས་གོང་ལ་བརྡ་སྦྱར་བ་དེ་དཔེར་ན་དཀར་ཟས་ལ་བ་ལང་ཟེར་ནས་བརྡ་སྦྱར་བ་ཡིན་ན་བ་ལང་མ་ཡིན་པ་ལས་ལོག་པ་ཨ་ནི་གོ་བའི་སྒོ་ནས་བ་ལང་མ་ཡིན་པ་རྣམ་པར་བཅད་པའི་སྒོ་ནས་སྦྱར་བ་དང་ནོག་སོགས་འདུས་པའི་ནོག་སོགས་དང་མི་ལྡན་པ་རྣམ་པར་བཅད་པའི་སྒོ་ནས་སྦྱར་དགོས་ཀྱི་རེད་མ་གཏོགས་དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པ་ཁས་བླངས་ན། ད་བརྡ་དུས་ཀྱི་དོན་ཨ་ནི་བ་ལང་གི་དཀར་ཟས་དཀར་ཟས་དེ་ཉིད་ཕྱིས་སུ་ནག་སྒོར་གྱི་དུས་སུ་ཡང་ཡོང་དགོས་ཀྱི་རེད། བརྡ་དུས་ཀྱི་དོན་དེ་ཉིད་ཐ་སྙད་ཀྱི་དུས་སུ་ཁས་ལེན་དགོས་ཀྱི་རེད། དེའི་གོ་བ་དེ་ག་རེ་རེད་ཟེར་ན། ཕྱི་རོལ་པ་ཁོ་རང་ཚོའི་གི་འདོད་སྟངས་ཀྱི་བརྡ་སྦྱར་ས་དེ་སྤྱི་གཙོ་བོ་ལ་བརྡ་སྦྱར་སྟངས་གཅིག་ཨ་ནི་གཅིག་ག་རེ་ཟེར་དགོས་རེད། བརྡ་དུས་ཀྱི་གསལ་བ་ཁོ་རང་བརྡ་ཡི་ཡུལ་དུ་འགྲོ་སྟངས་གཅིག་ཨ་ནི་དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་ནས་བརྡ་སྦྱར་སྟངས་གཅིག་གསུམ་ཡོད་པ་ལས། དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་ནས་བརྡ་སྦྱར་བ་མ་ཡིན་ན། ད་གསལ་བ་ཁོ་རང་ཨ་ནི་བརྡ་དུས་ཀྱི་གསལ་བ་དེ་ཉིད་ཐ་སྙད་ཀྱི་དུས་སུ་འོང་དགོས་པ་དེ་སྤྱི་གཙོ་བོ་དང་སྤྱི་དོན་གཞན་ཟེར་ཡ་དེ་ནང་པ་སངས་རྒྱས་པས་ཁས་ལེན་གྱི་མེད་པ་ཡིན་ཙང་། དངོས་པོ་མི་རྟག་པ་ཁས་བླངས་ནས་སྤྱི་དངོས་པོ་བ་དང་ཨ་ནི་སྤྱི་རྟག་དངོས་ཡིན་པ་ཁས་མ་བླངས་པ་བྱས་ནས་རྟོགས་སུ་ཕེབས་ཀྱི་ཡོད་པ་སོང་ཙང་། ད་ཐ་སྙད་ཀྱི་དུས་སུ་ཡོང་དགོས་པ་དེ་དང་དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་དགོས་པའི་བརྡ་སྦྱོར་ཚུལ་དེ་གཉིས་ལྷག་འགྲོ་ས་མེད་པ་ཡིན་ཙང་། ད་ཨ་ནི་ཐ་སྙད་ཀྱི་དུས་སུ་ཁས་ལེན་དགོས་ཀྱི་རེད། འདི་ང་རང་ཚོའི་གོ་རྒྱུ་འདྲ་བོ་དེ་དེ་འདྲས་ཅིག་རེད། དཔེར་ན་དཀར་ཟས་ལ་བ་ལང་གི་བརྡ་སྦྱར་ཡོང་དུས། བརྡ་སྦྱར་ཡ་དེ་ནོག་སོགས་དང་མི་ལྡན་པ་མ་ཡིན་པ་ལས་ལོག་པ། ནོག་སོགས་དང་ལྡན་པ་མ་ཡིན་པ་ལས་ལོག་པ་ཟེར་ལབ་བྱས། བ་ལང་མ་ཡིན་པ་རྣམ་པ་བཀག་ནས་བ་ལང་ཡིན་པ་དེ་རྒྱུ་མཚན་དུ་བྱས་ནས་གཞན་སེལ་ལ་བརྡ་སྦྱར་བ་རེད་མ་གཏོགས། གཞན་སེལ་ལ་བརྡ་སྦྱར་བ་མ་ཡིན་ན། ད་བརྡ་ཡི་ཡུལ་ཟེར་ན་འདྲ། བརྡ་འཇུག་པའི་ཡུལ་ཟེར་ན་དཀར་ཟས་ཁོ་རང་བཞག་དགོས་ཀྱི་རེད་མ་གཏོགས་དེ་ལྷག་བཞག་ཡ་ཡོད་མ་རེད། དཀར་ཟས་ཁོ་རང་བཞག་པ་ཡིན་ན། ཨ་ནི་ཕྱིས་སུ་ནག་སྒོར་མཐོང་ཡོང་དུས་གོང་ལ་འདི་དཀར་ཟས་ངོ་སྙམ་པའི་བློ་སྐྱེ་དགོས་ཀྱི་རེད་མ་གཏོགས་གཞན་སྐྱེ་སྟངས་ཡོད་མ་རེད་པ། དེ་ཡིན་ཙང་ཨ་ནི་དཀར་ཟས་དེ་ཉིད་ཕྱིས་སུ་ཨ་ནི་ནག་སྒོར་ལ་སོགས་པ་མཐོང་ཡོང་དུས་གོང་ལ་དཀར་ཟས་ཁོ་རང་ཨ་ནི་ཐ་སྙད་ཀྱི་དུས་སུ་ཡོད་དགོས་ཀྱི་རེད་མ་གཏོགས། ཐ་སྙད་ཀྱི་དུས་སུ་མེད་པ་གཅིག་ཨ་ནི་ཐ་སྙད་ཀྱི་དུས་སུ་རྒྱུ་མཚན་གཞན་གྱི་ཐོག་ནས་སྒྲུབ་རྒྱུ་མེད་པ། ཐ་སྙད་ཀྱི་དུས་སུ་ཁོ་རང་ཉིད་ཡང་མེད་པ། དེ་འདྲའི་གཅིག་ལ་ཡང་ཨ་ནི་བརྡ་བྱས་ནས་ཕྱིས་སུ་ཨ་ནི་ནག་སྒོར་ལ་སོགས་པ་བ་ལང་དུ་གོ་ཡ་དེ་ཡོང་གི་ཡོད་མ་རེད། ད་དེ་ཡང་གཅིག་ཁོ་བཤད་སྟངས་འདྲ་བོ་ཞིག་ར་ཤེས་མ་ཤེས་ཅིག་རེད་མ་གཏོགས། གོ་སྟངས་དེ་དེས་ན་རང་གི་མཚན་ཉིད་མེད། དེས་ན་དེ་ལ་བརྡ་མ་ཡིན་གསུང་ཡ་གི་རྩ་བ་དེའི་དོན་དག་དེ་འདྲ་ཅིག་རེད། རེད་བ། གཞན་དག་འདོད་པའི་སྤྱི་འགོག་ཚུལ་འོག་ཏུ་འཆད་དོ། ད་སྤྱི་གཙོ་བོ་དང་སྤྱི་དོན་གཞན་འགོག་ཚུལ་དེ་འོག་ཏུ་འཆད་ཀྱི། གཙོ་བོ་དེ་ད་ལྟ་འདིའི་སྐབས་སུ་སྤྱི་དོན་གཞན་བཀག་གི་ཡོད་རེད། ཨ་ནི་སྤྱི་དོན་གཞན་བཀག་པའི་གཙོ་བོ་སྤྱི་དོན་གཞན་དེ་བཀག་ཡོང་དུས་གོང་ལ། ད་སྤྱི་དོན་གཞན་བཀག་ཡོང་དུས་ཨ་ནི་སྤྱི་བརྡ་ཡི་ཡུལ་དུ་མི་རུང་བ། སྤྱི་དང་བཅས་པའི་གསལ་བ་བརྡ་ཡི་ཡུལ་དུ་མི་རུང་བ། སྤྱི་དོན་གཞན་མེད་ན་ད་རྩོད་སྤོང་དེ་ཚོ་ཆ་ཚང་མོ་ཡི་བརྡ་ཡི་སྐུ་དེ་ལ་ཡོད་རེད། དེ་ཚོ་ཆ་ཚང་ཨ་ནི་སྤྱི་དོན་གཞན་བཀག་གི་ཡོད་རེད། སྤྱི་དོན་གཞན་བཀག་པའི་གཙོ་བོ་སྤྱི་དོན་གཞན་དེ་བཀག་ཡོང་དུས་སྤྱི་གཙོ་བོ་དེ་ཡང་ཨ་ནི་ཞར་བ་ཁེགས་པར་འགྱུར་བ་ལ་དགོངས་པ་ཡིན་གསུངས་པ་རེད། འདོད་པའི་སྤྱི་འགོག་ཚུལ་འོག་ཏུ་འཆད་དོ་ཟེར་དེ་བྱས། ད་གསུམ་པ་རང་ལུགས་དེ་རེད། གསུམ་པ་ནི། བརྡ་སྦྱོར་བའི་གཞི་དཀར་ཟས་ལྟ་བུ་ཡིན་ལ། ཆོས་ནི་ནོག་སོགས་འདུས་པའི་གོང་བུ་ཙམ་མོ། ཁྱད་ཆོས་འདྲ་བོ་དེ་ལ་ནོག་སོགས་འདུས་པའི་གོང་བུ་ཙམ་གྱི་ཡོད་རེད། ཙམ་མོ། ད་འདི་ལ་ཡང་མཁྲེགས་པོ་གཅིག་ཡོང་གི་ཡོད་རེད། དཀར་ཟས་གཅིག་པུ་དེའི་སྟེང་ན་ནོག་སོགས་འདུས་པའི་དཀར་ཟས་མ་ཡིན་པ་ལས་ལོག་པ་དང་། ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པའི་ལྡོག་པ་ཆ་ཆེ་ཆུང་གཉིས་ཀྱི་ཚོགས་པ་བ་ལང་གི་བརྡ་ཡི་ཞེན་ཡུལ་ཡིན་ནོ་གསུངས་ད། རེད་པ། ད་དེ་ལ་བསམ་བློ་རེ་རེ་བཏང་སྟེ་ཁོ་ཆུང་ས་ནས་བསམ་བློ་བཏང་པ་ཡིན་ན། བ་ལང་ཞེས་པའི་བརྡ་ཡི་ཟེར་དུས་གོང་ལ་དཀར་ཟས་ལ་འདི་བ་ལང་རེད་དང་ཟེར་ལབ་ཡག་ཚིག་དེ་རེད། རེད་པ། དཀར་ཟས་བ་ལང་ཡིན་པར་བརྗོད་པའི་ཚིག་དེ་རེད། དེ་འདྲའི་ཚིག་འདི་གི་ཞེན་ཡུལ་ལ་ཨ་ནི་དཀར་ཟས་དེ་རེད་པ། དཀར་ཟས་གཅིག་པུའི་སྟེང་དུ་དཀར་ཟས་མ་ཡིན་པ་ལས་ལོག་པ་དང་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པའི་ལྡོག་པ་ཆ་ཆེ་ཆུང་གཉིས་དེ་བརྡ་ཡི་ཞེན་ཡུལ་བཞག་ཡོང་དུས། སྤྱིར་བཏང་རྗོད་བྱེད་ཀྱི་སྒྲ་ལ་ཞེན་ཡུལ་ཡོད་མེད་ཟེར་ཡ་དེའི་ཐོག་ནས་དོགས་པ་ཆུང་ཆུང་གཅིག་སླེབས་ཡོང་གི་ཡོད་རེད། གཉིས་ནི་དོགས་པ་ཆེ་ཤོས་ཟེར་ན་འདྲ། དཀའ་ལས་ཁག་ཤོས་དེ་ང་རང་དེ་འདྲ་ཡོང་གི་འདུག་ད་རྣམ་པ་ཚོ་ཡི་ཕལ་ཆེར་ཕལ་ཆེར་དེ་འདྲ་ཡོང་གི་རེད་ལ། དེ་དོགས་པ་ཞིག་སྐྱེས་དང་རེད་བ། འདིའི་ནང་ལོགས་ལ་ཡ་རྒྱལ་ཚབ་རིན་པོ་ཆེས་ག་རེ་གསུང་གི་འདུག་ཟེར་ལབ་ན། དཀར་ཟས་གཅིག་པུ་དེའི་སྟེང་ན་ནོག་སོགས་འདུས་པའི་དཀར་ཟས་མ་ཡིན་པ་ལས་ལོག་པ་ཟེར་ལབ་དུས་ལྡོག་པ་ཆ་ཆུང་བ་དེ་རེད། རེད་བ། ཨ་ནི་ནག་སྒོར་ལ་སོགས་པ་ལ་རྗེས་སུ་མི་འགྲོ་མཁན་གྱི་དཀར་ཟས་མ་ཡིན་པ་ལས་ལོག་པ་དེ་ནག་སྒོར་ལ་སོགས་པ་ལ་རྗེས་སུ་འགྲོ་གི་མ་རེད། ལྡོག་པ་ཆ་ཆུང་བ་དེ་རེད། ད་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་ཟེར་དུས་སྤྱི་དེ་རེད། ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པའི་ལྡོག་པ་ཆ་ཆེ་བ་དེ་རེད། དེ་ནག་སྒོར་ལ་སོགས་པ་ལ་རྗེས་སུ་འགྲོ་བའི་སྤྱི་དེ་རེད། དེ་འདྲ་ཡིན་ཙང་དེ་འདྲའི་ལྡོག་པ་ཆ་ཆེ་ཆུང་གཉིས་ཀྱི་ཚོགས་པ་ཟེར་ལབ་དུས། དཀར་ཟས་དེ་ཉིད་དཀར་ཟས་མ་ཡིན་པ་ལས་ལོག་པ་དང་ཚོགས་པ་དང་། ཡང་ན་དཀར་ཟས་མ་ཡིན་པ་ལས་ལོག་པ་དང་། ཨ་ནི་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པའི་ཚོགས་པ་དེ་བརྡ་ཡི་ཞེན་ཡུལ་ཡིན་གསུངས་འདུག་བ། ཨ་འདུག་ དེ་ནན་པོ་བྱས་ནས་བསམ་བློ་བཏང་དགོས་རེད། བརྡ་ཡི་ཞེན་ཡུལ་ཡིན། ད་བརྡ་ཡི་འཇུག་ཡུལ་ཟེར་ན་དེ་རེད། རེད་པ། དེ་སོང་དུས། དེ་ལ་ཡ་ག་རེ་རེད་ཟེར་ལབ་ན། སྤྱིར་བཏང་འདི་འདྲས་གསུངས་ཡོད་རེད། བ་ལང་ཞེས་པའི་བརྡ་ཡི་ཡུལ་ཙམ་ལ་བསམ་བློ་བཏང་ན། བ་ལང་གི་སྒྲ་སྤྱི་དོན་སྤྱི་ཡང་བ་ལང་ཞེས་པའི་བརྡ་ཡི་ཡུལ་ཙམ་དུ་འགྱུར་བ་རེད། མཁས་གྲུབ་རིན་པོ་ཆེའི་སྡེ་བདུན་རྒྱན་ལ་ཡོད་རེད། རེད་པ། བ་ལང་ཞེས་པའི་བརྡ་དེ་ཀ་ས་གཞི་བཟུང་ནས། ཨ་ནི་བརྡ་བ་ལང་ཞེས་བརྡ་སྦྱར་བ་བརྩིས་ཚེ་ན། བརྡ་ཡི་ཡུལ་གྱི་གཙོ་བོ་དེ་བ་ལང་དང་བ་ལང་མ་ཡིན་པ་ལས་ལོག་པའི་གཞན་སེལ་རེད། ཀ་སའི་བ་ལང་མ་ཡིན་པ་ལས་ལོག་པར་སྣང་བའི་སྒྲ་དོན་ཀྱང་བརྡ་ཡི་ཡུལ་ཙམ་དུ་འགྱུར་བ་ཡིན། གསལ་པོ་ཡོད་རེད། རེད་པ། ད་འདི་གསུངས་ཡོང་དུས་ཡ། ནི། ཀ་སའི་ལ་བ་ལང་ཞེས་པའི་བརྡ་སྦྱར་བ་དེའི་ཚེ་ན། ཨ་ནི་ཀ་སའི་བ་ལང་གི་ཚོགས་པ་དེ་བརྡ་ཡི་ཞེན་ཡུལ་རེད་དམ་མ་རེད། གོ་གི་འདུག་ཨ། ཀ་སའི་དང་བ་ལང་གི་ཚོགས་པ་དེ་བརྡ་ཡི་ཞེན་ཡུལ་རེད་དམ་མ་རེད། ཨོ། དེ་བསམ་བློ་བཏང་བ་རེད། ཀ་སའི་དང་བ་ལང་མ་ཡིན་པ་ལས་ལོག་པའི་ཚོགས་པ་དེ་བརྡ་ཡི་ཞེན་ཡུལ་རེད་དམ་མ་རེད། དེ་ལ་ཨ་ནི་རྗེ་རིན་པོ་ཆེ་གི་ད་ལྟ་ཚད་མའི་རྒྱས་བྱུང་གི་ནང་ལོགས་ལ། ཨ་ནི། ཀ་སའི་ལ་གཞི་བཟུང་ནས་བ་ལང་ཞེས་པའི་བརྡ་སྦྱར་བ་དེའི་ཚེ་ན་བ་ལང་མ་ཡིན་པ་ལས་ལོག་པ་དེ་ཨ་ནི་བརྡ་ཡི་ཞེན་ཡུལ་འགྲོ་གི་རེད་མ་གཏོགས། ཨ་ནི་ཀ་སའི་བ་ལང་མ་ཡིན་པ་ལས་ལོག་པ་ཚོགས་པ་ལ་བརྡ་སྦྱར་བ་མ་རེད་གསུངས་ཡོད་རེད། ཚོགས་པ་ལ་བརྡ་སྦྱར་བ་མ་ཡིན་པའི་རྒྱུ་མཚན་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་ན། ཕྱིས་སུ་ནག་སྒུར་གྱི་སྟེང་དུ་ཨ་ནི་བ་ལང་དུ་གོ་བའི་ཨ་ནི་ཆེད་དུ་རེད་བརྡ་སྦྱར་བ་དེ། ཀ་སའི་བ་ལང་མ་ཡིན་པ་ལས་ལོག་པའི་ཚོགས་པ་དེ་ཕྱིས་སུ་ནག་སྒུར་ལ་སོགས་པ་ལ་རྗེས་སུ་འགྲོ་བ་མ་རེད། ག་རེ་ཟེར་ན། ད་ལྟ་འདིའི་སྐབས་སུ་གང་བརྡ་སྦྱར་ཡག་གི་བརྡ་ཡི་དོན་དེ། བརྡ་སྦྱར་ས་གི་གཞི་ཨ་ནི་གཙོ་བོ་དེ་རེད་པ། བརྡ་ཡི་འཇུག་ཡུལ་དེ་ཕྱིས་སུ་ནག་སྒུར་ལ་སོགས་པའི་སྟེང་དུ་ཡང་རྗེས་སུ་འགྲོ་བ་ཞིག་དགོས་ཀྱི་རེད་གསུང་གི་ཡོད་རེད། ཨོ། འདི་བསམ་བློ་བཏང་དང་རེད་པ། དེ་ཨ་ནི་འགལ་འདུ་རེད་འདུག་ད། དཔེར་ན། ཚད་མ་རིགས་རྒྱན་ལ་ད་ག་རང་འདུག་ཚད་མའི་རྒྱས་བྱུང་ལ་ད་ག་རང་འདུག་ད་ལྟ་འདི་གི་སྡེ་བདུན་རྒྱན་གྱི་ནང་ལ་ད་ག་རང་འདུག་ཡིན་ན་ཡང་ཊཱིཀ་ཆེན་གཉིས། རེད་པ། ནམ་རྒྱུན་ང་ཚོ་ཊཱིཀ་ཆེན་གཉིས་ཟེར་བསྡད་ཀྱི་རེད། ཨ་ནི་མཁས་གྲུབ་ཊཱིཀ་ཆེན། ཨ་ནི་རྣམ་བཤད་རིགས་པའི་རྒྱ་མཚོ་དང་། ཨ་ནི་ཊཱིཀ་ཆེན་རིགས་པའི་རྒྱ་མཚོ་ད་ལྟ་འདི་ག་རེ་ཟ། རྣམ་འགྲེལ་ཊཱིཀ་ཆེན་དང་། ཨ་ནི་རྒྱལ་ཚབ་རིན་པོ་ཆེའི་ཐར་ལམ་གསལ་བྱེད་གཉིས་ཀྱི་ནང་ལོགས་ལ། ཀ་སའི་གཞི་བཟུང་ནས་བརྡ་སྦྱར་བ་དེའི་ཚེ་ན་ཀ་སའི་མ་ཡིན་པ་ལས་ལོག་པ་དང་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པའི་ཚོགས་པ་བརྡ་ཡི་ཞེན་ཡུལ་ཡིན་གསུངས་ནས་ཊཱིཀ་ཆེན་གཉིས་ནང་འདུག་དེ་གཉིས་དང་བ་གི་སྡེ་བདུན་ཁ་ས་རིགས་རྒྱན་གྱི་ལུང་དེ་འདི་འདྲ་བྱས་པ་རེད། བརྡ་དུས་ཀྱི་བ་ལང་ཀ་ས་དང་། བ་ལང་མ་ཡིན་པ་ལས་ལོག་པའི་ཚོགས་དོན་དེ་བ་ལང་ཞེས་པའི་བརྡ་ཡི་འཇུག་ཡུལ་དུ་འགྱུར་རོ་ཞེ་ན་མི་འགྱུར་ཏེ། འགྱུར་གྱི་མ་རེད། དེ་ཨ་ནི་འདྲ་གི་མ་རེད། དཔེར་ན་སྒྲ་མི་རྟག་ཅེས་བརྗོད་པ་དེའི་ཚེ་ན་སྒྲ་དང་མི་རྟག་པའི་ཚོགས་དོན་ཨ་ནི་བརྡ་དེ་གི་སྒྲ་དེ་གི་ཞེན་ཡུལ་ཨ་ནི་འཇུག་ཡུལ་རེད། ད་ལྟ་འདིའི་སྐབས་སུ་འཇུག་ཡུལ་ཡིན་པ་དེ་ག་རེ་ཟེར་ན། སྒྲ་མི་རྟག་ཅེས་བརྗོད་པ་དེའི་ཚེ་ན་སྒྲ་དང་མི་རྟག་པའི་ཚོགས་དོན་ཙམ་གྱིས་ཨ་ནི་སྒྲ་དེ་མི་རྟག་པ་ཙམ་སྒྲུབ་པ་འདོད་ནས་ཨ་ནི་སྒྲ་མི་རྟག་ཞེས་སྒྲུབ་པ་ཨ་ནི་བརྗོད་པ་ཡིན་ཙང་སྒྲ་མི་རྟག་པ་སྒྲུབ་པ་རྟོགས་པའམ་སྒྲ་མི་རྟག་པ་སྒྲུབ་པ་དེ་བརྡ་དེའི་ཚོགས་དོན་འཇུག་ཡུལ་རེད། ཀ་སའི་གི་སྟེང་དུ་གཞི་ཀ་ས་ཀ་སའི་གཞི་བཟུང་ནས་དེ་ལ་བ་ལང་གི་བརྡ་སྦྱར་བ་དེ་ཀ་སའི་གི་སྟེང་དུ་བ་ལང་གོ་བ་ཙམ་གྱི་ཆེད་དུ་མ་རེད། ཕྱིས་སུ་ནག་སྒུར་ལ་སོགས་པ་ཡང་བ་ལང་གོ་བའི་ཆེད་དུ་ཡིན་ཙང་གང་ཆེད་དུ་བྱ་བའི་ཡུལ་དེ་བརྡ་ཡི་ཞེན་ཡུལ་ལ་བཞག་དགོས་དུས་དེ་འདྲའི་ཆེད་དུ་བྱ་ཡ་དེ་ཕྱིས་སུ་ནག་སྒུར་ལ་སོགས་པ་ལ་རྗེས་སུ་འགྲོ་ངེས་ཀྱི་གོ་གི་ཡོད་ཡིན་ཙང་ཚོགས་དོན་དེ་བརྡ་ཡི་ཞེན་ཡུལ་འགྲོ་གི་མ་རེད། དེ་འདྲ་གསུངས་ཡོད་རེད་པ། འོ་འདུག་སེ་ཡིན་ཙང་དེའི་ཐོག་ལ་ཨ་ནི་བ་ལང་གི་བརྡ་ཡི་ཞེན་ཡུལ་ཡིན་ནོ་གསུངས་ས་དེ་ནང་ལ། འོ་ཚད་མ་རིགས་རྒྱན། མཁས་གྲུབ་རྗེའི་སྡེ་བདུན། ཨ་ནི་ཚད་མའི་རྒྱས་བྱུང་གསུམ་གྱི་ནང་ལོགས་ལ་ཡ། ཨ་ནི་དེ་འདྲའི་ཚོགས་པ་དེ་བརྡ་ཡི་ཞེན་ཡུལ་མ་ཡིན་གསུངས་ཡོད་རེད། ད་ལྟ་ཊཱིཀ་ཆེན་གཉིས་ཀྱི་ནང་ལོགས་ལ་ཚོགས་པ་དེ་བརྡ་ཡི་ཞེན་ཡུལ་འམ་བརྡ་ཡི་འཇུག་ཡུལ་ཡིན་གསུངས་བྱས་འགྲོ་གི་ཡོད་རེད། དེ་བསམ་བློ་ཅིག་བཏང་དགོས་རེད། རེད་པ། ང་ཚོ་སོ་སོའི་བསམ་བློ་བཏང་པ་ཡིན་ན་འདི་ལ་ཡ་གོ་བ་གཞན་དག་རྒྱག་ཡ་ཁག་པོ་འདུག་བ། དཔེར་ན་ཀ་ས་གཅིག་པུ་དེའི་སྟེང་དུ་ནོག་སོགས་འདུས་པའི་ཀ་སའི་མ་ཡིན་པ་ལས་ལོག་པ་དང་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པའི་ལྡོག་པ་ཆ་ཆེ་ཆུང་གཉིས་ཀྱི་ཚོགས་པ་བརྡ་ཡི་ཞེན་ཡུལ་ཡིན་ཟེར་ལབ་ཡོང་དུས་མ་ཡིན་པ་ལས་ལོག་པ་གཉིས་དེ་རྒྱག་དགོས་ཀྱི་འདུག་བ། ཨ་ནི་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་དེ་བརྡ་ཡི་ཞེན་ཡུལ་ཡིན་ཐག་ཆོད་རེད། རེད་པ། ངས་ད་གིན་ཞུས་པ་ཡིན་པ། སྒྲ་མི་རྟག་པར་སྒྲུབ་པའི་ཨ་ནི་སྒྲུབ་པ་སྒྲ་མི་རྟག་པར་བརྗོད་པ་དང་འདྲ་གི་མ་རེད། ཀ་སའི་བ་ལང་ཀ་སའི་ལ་བ་ལང་གི་ཞེས་བརྗོད་པའི་སྒྲ་ཡི་གི་ཞེན་ཡུལ་ལ་འཇུག་ཡུལ་ལ་ཨ་ནི་བ་ལང་མ་ཡིན་པ་ལས་ལོག་པ་བཞག་དགོས་ཀྱི་རེད། སྒྲ་མི་རྟག་པ་ཞེས་པའི་འཇུག་ཡུལ་ལ་མི་རྟག་པ་མ་ཡིན་པ་ལས་ལོག་པ་བཞག་གི་མ་རེད། དེ་འདྲ་གི་མ་རེད་ཟེར་དུས་ཏོག་ཙམ་གོ་རྒྱུ་ཡོད་རེད། རེད་དེ་ཡིན་ན་ཡང་དཀའ་ངལ་ཡོད་རེད། ཀ་སའི་ལ་བ་ལང་ཞེས་བརྗོད་པའི་སྒྲ་དེ་ཨ་ནི་ཞེན་ཡུལ་སྒྲ་ཡི་འཇུག་ཡུལ་ལ་བ་ལང་མ་ཡིན་པ་ལོག་པ་བཞག་གི་ཡོད་ན་ཀ་སའི་བ་ལང་དུ་རྟོགས་པའི་རྟོག་པ་དེའི་འཇུག་ཡུལ་ལ་ཡང་ཨ་ནི་བ་ལང་མ་ཡིན་པ་ལོག་པ་བཞག་པ་རྟགས་གསལ་ནི་རྟགས་གསལ་བཏང་གི་རེད་བ། དེའི་བ་ལང་མ་ཡིན་པ་ལས་ལོག་པ་བཞག་པ་ཡིན་ན་ཀ་སའི་བ་ལང་དུ་རྟོགས་པའི་རྟོག་པ་དེ་དགག་རྟོག་ཆགས་འགྲོ་གི་འདུག་ཟེར་ལབ་ནི་རྟགས་གསལ་བཏང་གི་རེད་བ། ཡིན་ན་ཡང་དེ་གཉིས་གཅིག་བྱས་ན་མི་འདྲ་ཟེར་དགོས་ཀྱི་ཡོད་ས་རེད། དཀར་ཟས་བ་ལང་ཡིན་པ་རྟོགས་པའི་རྟོག་པ་དེ་དཀར་ཟས་ཀྱི་སྟེང་དུ་བ་ལང་བཏང་ཙམ་རྟོགས་པ་ཡིན་མ་གཏོགས་ཕྱིས་སུ་བརྡ་གོ་བ་ལ་སོགས་པའི་ཆེད་དུ་མ་རེད། སྒྲ་སྦྱར་བ་བརྡ་སྦྱར་བ་དེ་ཁ་ཁ་རེད་ཟེར་ལབ་ནས་ལབ་དགོས་པའི་བཟོ་འདྲ་ཅིག་སླེབས་ཀྱི་འདུག་སྟེ། དེ་དཀའ་ངལ་ཅིག་འདུག་རེད་བ། ད་ལྟ་འདིའི་སྒང་དེ་ལ་ག་རེ་གསུང་དགོས་པ་རེད་ཟེར་ལབ་ན། དཀར་ཟས་དེ་གཞི་བཟུང་ནས་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ། ཨ་ནི་ལོག་པ་དེ་ཨ་ནི་བ་ལང་གི་བརྡ་ཡི་ཞེན་ཡུལ་ཡིན་ནོ་ཞེས་པའི་དོན་རེད་ཟེར་མཁན་དེ་འདྲ་ཡོང་གི་རེད། ཁ་ཤས་ཀྱིས། དཀར་ཟས་གཞི་བཟུང་ནས་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལོག་པ་དེ་ཡིན་ཆོག་གི་རེད། རེད་དེ། ལྡོག་པ་ཆ་ཆེ་ཆུང་གཉིས་ཀྱི་ཚོགས་པ་བརྡ་ཡི་ཞེན་ཡུལ་ཡིན་ཟེར་དེ་དཀའ་ངལ་ཅིག་ཁག་གི་ཡོད་རེད། གཉིས་ནི་ད་ལྟ་དེ་འདྲའི་ཞིག་ནས་གཞལ་བྱ་བྱེད་པའི་དབང་དུ་བཏང་ན། དཔེ་དེ་འགྲིག་གི་མེད་རེད། དཔེར་ན། ཉན་ཤེས་ཀྱིས་ཐོས་པ་དང་དུས་གཉིས་པ་མི་སྡོད་པའི་ཚོགས་པ་ལ་མི་རྟག་ཅེས་པ་དང་སྒྲ་མི་རྟག་ཅེས་བརྗོད་པ་བཞིན་ནོ་གསུངས་པ་རེད། ཉན་ཤེས་ཀྱིས་ཐོས་པའི་ནི་སྒྲ་དེ་རེད། དེ་འདྲའི་ཉན་ཤེས་ཀྱིས་ཐོས་པའི་སྒྲ་དེ་ཉིད་དུས་སྐད་ཅིག་གཉིས་པ་མི་སྡོད་པའི་ཚོགས་པ་དེ་ལ་མི་རྟག་པ་ཟེར་ན་འདྲ། སྒྲ་མི་རྟག་པ་ཟེར་ནས་ཐ་སྙད་གཉིས་རྒྱག་ཆོག་གི་ཡོད་རེད་པ། དེའི་ནང་བཞིན། དཀར་ཟས་གཞི་བཟུང་ནས་དེའི་སྟེང་དུ་དཀར་ཟས་མ་ཡིན་པ་ལས་ལོག་པ་དང་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པའི་ཚོགས་པ། བརྡ་ཡི་ཨ་ནི་བ་ལང་ཞེས་པའི་བརྡ་ཡི་ཞེན་ཡུལ་བཞག་ཡོང་དུས། དཀར་ཟས་མ་ཡིན་པ་ལས་ལོག་པའི་ནོག་སོགས་ནོག་པ་དང་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པའི་ཚོགས་པ་བརྡ་ཡི་ཞེན་ཡུལ་ཡིན། སྒྲ་མི་རྟག་ཅེས་བརྗོད་པ་བཞིན་ནོ་ཟེར་དེ་དང་འདྲ་བ་བྱས། ཡང་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་དེ་ཡང་བརྡ་ཡི་ཞེན་ཡུལ་ཡིན། མི་རྟག་ཅེས་བརྗོད་པ་དེ་དང་མཚུངས་པ་རེད་ཟེར་ལབ་དུས་ཁོ་དཔེ་དེ་འདུག་སེ་བྱས་ཏེ་འགྲིག་དགོས་པ་ཡིན་ཙང་དེའི་དཀའ་ངལ་ཅིག་རེད་བ། འོ་འདུག་སེ་བྱས་ཏེ་དཔེ་དེ་བརྗོད་ཡོང་དུས་ཡང་ཚོགས་པ་དེ་བཞག་དགོས་པའི་བཟོ་འདྲ་ཅིག་ཚོགས་པ་དེ་མ་བཞག་པ་ཡིན་ན་དཔེ་དེའི་སྐབས་སུ་ཚོགས་པ་དེ་ཁོ་རང་ཕ་གིར་བཞག་ཡོད་པ་ཡིན་ཙང་འགྲིག་གི་མེད་པའི་བཟོ་འདྲ་ཅིག་འདུག་བ། འོ་འདུག་སེ་བྱས་ཏེ་ད་འདི་བརྡ་ཡུལ་ག་དུས་ནས་དཀའ་ལས་ཁག་ས་ཆེ། རེད་བ། བརྡ་ཡི་ཞེན་ཡུལ་བརྡ་ཡི་འཇུག་ཡུལ། ད་བརྡ་ཡི་ཞེན་ཡུལ་ཟེར་ཡ་དང་བརྡ་ཡི་འཇུག་ཡུལ་ཟེར་ཡ་གཉིས་དེ་ཡང་དོན་གཅིག་ཡིན་མིན། དེ་འདྲའི་གི་བརྡ་དེ་རྗེས་སུ་འགྲོ་བའི་རྟོག་པ་དེ་གི་ཡང་རྟོགས་ཚུལ་དེ་ད་ག་རང་ཡིན་མིན། དེ་ཚོ་ད་ཁྱད་པར་ཕྲ་ཞིང་ཕྲ་བ་ཅིག་ཤེས་འགྲོ་དགོས་ཀྱི་འདུག་སྟེ། ཡིན་ནའི་ཏན་ཏན་ཏིག་ཏིག་གི་འདི་རེད་ཟེར་ལམ་སང་ལབ་ཡ་རག་གི་མི་འདུག་དེ་འདྲ་ཞིག་དེ་རྣམ་པ་ཚོས་བསམ་བློ་གཏང་རྒྱུ་བྱེད། འོ་ཡ། ད། གཞི་དཀར་ཟས་ཀྱི་སྟེང་དུ་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལྡོག་པ་བ་ལང་དུ་གོ་ཞིང་། དེ་དང་མི་ལྡན་པ་བ་ལང་ཡིན་པ་ཁེགས་པ་ན། ཕྱིས་གཞི་གཞན་གྱི་སྟེང་དུ་དེ་མཐོང་བ་ན་ཡང་བ་ལང་དུ་གོ་བར་འགྱུར་རོ། རྒྱལ་ཚབ་རིན་པོ་ཆེའི་སྡོམ་འདྲ་བོ་དེ་དེ་རེད་ད། རེད་པ། གཞི་དཀར་ཟས་ཀྱི་སྟེང་དུ་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལྡོག་པ་དེ་བ་ལང་དུ་གོ། དེ་དང་མི་ལྡན་པ་བ་ལང་ཡིན་པ་དེ་ཁེགས་ཡོང་དུས་གོང་ལ་ཕྱིས་སུ་ནག་སྒུར་ལ་སོགས་པ་གཞི་གཞན་གྱི་སྟེང་དུ་ཡང་ཨ་ནི། མཐོང་བ་དེ་ཁོ་རང་མཐོང་བ་དང་མཉམ་དུ་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་ཡིན་པ་མཐོང་ཐུབ་ཀྱི་རེད། མངོན་སུམ་གྲུབ་ཐུབ་ཡ་ཅིག་རེད། གྲུབ་ཅིང་ནོག་སོགས་འདུས་པའི་ནོག་སོགས་དང་མི་ལྡན་པ་བ་ལང་ཡིན་པ་ཕར་ཁེགས་ཤིང་འོ་ད་ཁོ་བ་ལང་རེད་བཞག་སྙམ་པའི་བློ་སྐྱེ་ཐུབ་ཀྱི་རེད། བ་ལང་དུ་གོ་བར་འགྱུར་རོ། འོ་ན། སྔར་བུམ་པ་མི་རྟག་པ་རྟོགས་ནས་ཕྱིས་སྒྲ་ཐོས་ན་དེ་ཡང་མི་རྟག་པ་གོ་བར་འགྱུར་བས་གཏན་ཚིགས་དོན་མེད་པར་འགྱུར་རོ་ཞེ་ན། ད་དེ་རྟགས་གསལ་བཏང་གི་ཡོད་རེད། རེད་པ། སྔར་བུམ་པ་མི་རྟག་པ་རྟོགས། ཨ་ནི་ཕྱིས་སུ་སྒྲ་མཐོང་ཡོང་དུས་གོང་ལ་འོ་ད་དེ་ཡང་རྟག་པ་ལས་ལྡོག་ཅིང་མི་རྟག་པ་རེད་ཤག་སྙམ་པའི་བློ་སྐྱེ་འགྲོ་གི་འདུག་བ། དེ་འདྲ་ཡིན་ན་ཨ་ནི་བུམ་པ་མི་རྟག་པ་རྟོགས་པའི་གང་ཟག་དེ་ལ་སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་ཡང་དག་ཏུ་འགྲོ་ཡ་མེད་པ་ཆགས་ཤིང་། ཨ་ནི་ཕྱིས་སྒྲ་མི་རྟག་པར་སྒྲུབ་པའི་གཏན་ཚིགས་དོན་མེད་པ་ཆགས་འགྲོ་གི་འདུག་བ་ཟེར་ལབ་ན། འགྱུར་རོ་ཞེ་ན་སྐྱོན་མེད་དེ། བསྒྲུབ་བྱའི་ཆོས་ཀྱི་ལྡོག་པ་གཅིག་པུ་དེ་ཉིད་གཞི་རགས་པ་བུམ་པ་དང་སྦྱར་ནས་མངོན་སུམ་གྱི་སྟོབས་ཀྱིས་ངེས་ན་རགས་པས་མི་རྟག་པར་འགྱུར་ལ། ལོག་རྟོག་གི་དབང་ངམ་གཞི་ཕྲ་བ་དང་སྦྱར་ནས་རྟགས་ལས་ངེས་དགོས་ན་ཕྲ་བས་མི་རྟག་པར་འགྱུར་ཏེ། རེད་བ། བསྒྲུབ་བྱའི་ཆོས་མི་རྟག་པ་དེ་རེད། དེ་འདྲའི་ལྡོག་པ་གཅིག་པུ་དེ་ཉིད། རེད་བ། གཞི་རགས་པ་བུམ་པ་དང་སྦྱར་ནས་ལབ་ཡ་དེ། འགྲེལ་བ་སོ་སོའི་གི་བཀྲལ་ཚུལ་ཏོག་ཙམ་མ་འདྲ་བ་འདུག་སྟེ། དོན་དག་བུམ་པ་སྐད་ཅིག་ཐ་མ་ལ་སྦྱར་ནས་བཤད་ཀྱི་འདུག་མར་མེ་སྐད་ཅིག་ཐ་མ་དང་ང་ཚོ་ཁ་སང་སྙན་ཤལ་ག་དུས་ལ་སྐད་ཆ་བྱུང་སོང་བ། མར་མེ་སྐད་ཅིག་ཐ་མ་དང་ཁང་པ་ཞིག་ཁ་མ་དང་བུམ་པ་ཞིག་ཁ་མ་དེ་ཚོ་སྐད་ཅིག་ཐ་མ་ལ་བཞག་ནས། དེ་ཡང་སྐད་ཅིག་ཐ་མ་ཐ་མ་ཟེར་ཡ་དེ་ཞིག་ཁ་མ་རང་ལ་བཞག་བྱས། ཞིག་ཁ་མ་དང་འཇིག་ཁ་མ་རང་ལ་བཞག་བྱས། ཨ་ནི་དེ་འདྲའི་ཞིག་ཁ་མ་དང་འཇིག་ཁ་མ་དེ་ཚོ་སྐད་ཅིག་གཉིས་པ་ནས་ཁོ་ཞིག་འགྲོ་གི་ཡོད་པ་སོང་ཙང་། ཨ་ནི་རགས་པས་མི་རྟག་པ་ཆགས་ཀྱི་ཡོད་རེད། དེ་འདྲའི་རགས་པས་མི་རྟག་པ་དེ་ཨ་ནི་གཞི་སྐད་ཅིག་ཐ་མ་མི་རྟག་པ་རྟོགས་ཟེར་དུས་སྐད་ཅིག་ཐ་མ་འཇིག་པར་རྟོགས་ཟེར་ལབ་དུས་སྐད་ཅིག་ཐ་མ་སྐད་ཅིག་གཉིས་པ་ནས་མེད་པ་ཆགས་ཀྱི་ཁོ་ཞིག་འགྲོ་གི་ཡོད་པ་རྟོགས་ཚུལ་དེ་ཡིན་ཙང་། གཞན་བུམ་པ་སྐད་ཅིག་ཐ་མ་དང་སྦྱར་ན་ཨ་ནི་གཞི་རགས་པ་དང་ཆ་སྦྱར་ཡོང་དུས་མངོན་སུམ་གྱི་སྟོབས་ཀྱིས་རྟོགས་ཐུབ་ཀྱི་རེད། ཨ་ནི་མངོན་སུམ་གྱིས་བུམ་པ་སྐད་ཅིག་ཐ་མ་དེ་མངོན་སུམ་གྱིས་ཁོ་ད་ག་རང་སྐད་ཅིག་གཉིས་པ་ནས་མེད་འགྲོ་གི་ཡོད་པ་མངོན་སུམ་གྱིས་རྟོགས་ཐུབ་ཀྱི་ཡོད་པ་སོང་ཙང་། བུམ་པ་མ་ཡིན་པ་ཆགས་འགྲོ་གི་ཡོད་པ་དང་ཞིག་འགྲོ་གི་ཡོད་པ་མངོན་སུམ་གྱིས་རྟོགས་ཐུབ་ཀྱི་ཡོད་པ་སོང་ཙང་། ཨ་ནི་གཞི་རགས་པ་བུམ་པ་དང་སྦྱར་ཟེར་ཡ་དེ་སྤྱིར་བཏང་བུམ་པ་ཙམ་མ་ཡིན་པ་བུམ་པ་སྐད་ཅིག་ཐ་མ་དང་སྦྱར་ནས་མངོན་སུམ་གྱི་སྟོབས་ཀྱིས་ངེས་ན་རགས་པས་མི་རྟག་པར་འགྱུར་གྱི་རེད། ལོག་རྟོག་གི་དབང་ངམ། ད་ལོག་རྟོག་དེ་དཔེར་ན་ནི་བྱེ་བྲག་པ་དང་ནི་གྲངས་ཅན་ལ་སོགས་པ་དེ་ཚོ་ལ་ཡ་དཔེར་ན་སྒྲ་ལྟ་བུ་དེ་ ནམ་མཁའི་ཡོན་ཏན་ཡིན་ཟེར་གྱི་ཡོད་རེད་པ། སྒྲ་སྐད་ཅིག་ཐ་མ་ཡོད་རེད། སྒྲ་སྐད་ཅིག་ཐ་མ་དེ་སྐད་ཅིག་གཉིས་པ་ནས་ཁོ་མེད་གཏོང་སེ་འགྲོ་གི་ཡོད་པ། ལམ་སང་ལམ་སང་ཁོ་སྒྲ་དེ་ད་ལྟ་རང་གྲགས་ད་ལྟ་རང་མེད་འགྲོ་གི་ཡོད་པ་དེ་ཚང་མས་ཧ་གོ་བ་ཅིག་རེད་དེ། ལོག་པར་རྟོག་པ་ག་རེ་ཡོད་རེད་ཟེར་ལབ་ན། སྒྲ་དེ་ནམ་མཁའི་ཡོན་ཏན་རེད། ནམ་མཁའི་ཡོན་ཏན་ཡིན་ཙང་རྟག་པ་རེད། ནམ་མཁའི་ཨ་ནི་རྫས་ནམ་མཁའ་ལ་བརྟེན་པའི་རྟག་པ་རེད་ཟེར་ལབ་ནས་ནམ་མཁའི་ཡོན་ཏན་རེད་ཟེར་ལབ་ཡག་གི་ལོག་རྟོག་གི་དབང་དེ་ཡོད་པ་སོང་ཙང་ཡང་དེ་ལམ་སང་ཨ་ནི་སྐད་ཅིག་ཐ་མ་དང་སྦྱར་ན་ཡང་མི་རྟག་པ་རྟོགས་མི་ཐུབ་པ་བྱས། ད་ག་ནང་བཞིན་གཞི་ཕྲ་བ་དང་སྦྱར་ནས་ཟེར་ལབ་དུས་གཞི་ཕྲ་བ་ཨ་ནི་སྤྱིར་དཔེར་ན་ཨ་ནི་བུམ་པ་ལྟ་བུ་དང་སྒྲ་ལྟ་བུ་དེ་འདྲའི་ཁོ་རང་གི་སྟེང་དུ་ཨ་ནི་སྐད་ཅིག་སྐད་ཅིག་གི་འཇིག་ཚུལ་དེ་རྟོགས་དུས་ཨ་ནི་གཞི་ཁ་མ་མ་ཡིན་པའི་ཨ་ནི་དེ་འདྲའི་གི་འདུ་བྱེད་རྒྱུན་དང་བཅས་པའི་འདུ་བྱེད་ཀྱི་ཐོག་ལ་ཡང་མི་རྟག་པ་རྟོགས་དུས་ད་ཁོ་ཕྲ་བའི་མི་རྟག་པ་རྟོགས་དགོས་ཀྱི་རེད། གཞི་ཕྲ་བ་དང་སྦྱར་ནས་རྟགས་ལས་ངེས་དགོས་ན་ཕྲ་བའི་མི་རྟག་པར་འགྱུར་ཏེ། དེའི་དོན་དག་དེ་ལས་དཔེ་དེ་དངོས་གནས་ལས་སླ་པོ་ཞེ་པོ་བཞག་བཞག་དེ་དོན་དག་དེ་ད་ག་རང་ཁོ་དཔེ་དེ་ལས་སླ་རུ་འདྲ་ཞིག་ཕྱིན་རྗེས་དོན་དག་དེ་ཡང་ཏོག་ཙམ་མཁྲེགས་པོ་འདུག་རེད་བ། འདི་རྒྱག་སྟངས་དེ་ཡིན་ན་ང་རང་ཚོས་མར་ཉན་བཤད་ག་དུས་ལ་མར་བསམ་བློ་ཅིག་བཏང་། འདི་དང་ཉན་བྱ་གཉིས་ཡར་མར་ཅིག་བསྒྲིགས་ན་ཨ་ནི་ཏོག་ཙམ་གོ་བ་ཡར་འགྲོ་ས་རེད་དྲན་གྱི་འདུག་དཔེར་ན་རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པ་སྟེ། ད་ང་འདས་པ་ན་ག་བ་ལ་འཇུག་བཞག་ན་ཆོག་གི་གྱུར་བ། རང་ཟེར་ཡ་དེ་རང་སྒྲ་དེ་ག་བ་ལ་འཇུག་ན་ཆོག་པ་ཞིག་ནི། རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པ་སྟེ། ཚེས་གཅིག་དང་ཚོགས་ན་རང་གྲུབ་དུས་དེ་ཡུད་ཙམ་སུན་འབྱིན་ཡིན་ཚད་དུ་འགྱུར་ལ། གོ་སོང་ང་། རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པ་ཟེར་ལབ་དུས་ཚེས་གཅིག་དང་ཚོགས་པ་ཡིན་ན། དཔེར་ན་ཚེས་པ་གཅིག་ཆོས་ཅན། རང་གྲུབ་པའི་དུས་དེ་ག་དུས་རེད། དུས་གཉིས་པ་མི་སྡོད་པ་ཁོ་ག་དུས་ཆགས་ཀྱི་རེད་ཟེར་ལབ་ན། དེ་ཁོ་ཡུད་ཙམ་སུན་འབྱིན་ཡིན་ཚད་ཡོད་རེད། ཚེས་གཅིག་གྲུབ་པའི་དུས་དེ་ལ་ཡུད་ཙམ་སུན་འབྱིན་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཚེས་པ་གཉིས་ཀྱི་དཔེར་ན་སྐྱ་རེངས་དང་པོ་མ་ཤར་བའི་བར་དུ། ཨ་ནི་ཚེས་གཅིག་གྲུབ་པ་རེད་ལ། ཚེས་པ་གཉིས་ཀྱི་སྐྱ་རེངས་དང་པོ་ཤར་བ་དང་དུས་མཉམ་དུ་ཨ་ནི་ཚེས་གཅིག་རང་གྲུབ་དུས་ལས་དུས་གཉིས་པ་མི་སྡོད་པའི་དུས་ཚོད་དེ་དེ་དུས་རེད། དེ་འདྲ་ཡིན་ཙང་ཡུད་ཙམ་སུན་འབྱིན་ཡིན་ཚད་དུ་འགྱུར་ལ་ཟེར། ད་དེང་སང་ང་ཚོའི་ལབ་སྟངས་བཤད་པ་ཡིན་ན་ཆུ་ཚོད་24་གི་ཡུན་ཚད་ཡོད་རེད། དཔེར་ན་ཉི་མ་གཅིག་ཆོས་ཅན་ཟེར་ལབ་ཡོང་དུས་ཉི་མ་གཅིག་གྲུབ་པའི་དུས་ཡུན་དེ་ལ་ཆུ་ཚོད་24་ཡོད་རེད། རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པ་སྟེ། ཚེས་གཅིག་དང་ཚོགས་ན་རང་གྲུབ་དུས་དེ་ཡུད་ཙམ་སུན་འབྱིན་ཡིན་ཚད་དུ་འགྱུར་ལ། དུས་ཀྱིས་ཐུང་བའི་མཐར་ཐུག་པ་དང་ཚོགས་ན་ཁེངས་པ་གཅིག་གི་དུས་སུ་འགྱུར་བ་བཞིན་ནོ། ད་དུས་མཐའི་སྐད་ཅིག་མ་གཅིག་ཆོས་ཅན་ཟེར་ལབ་ན། ཨ་ནི་དེ་དང་ཚོགས་རང་གྲུབ་པའི་དུས་དེ་དུས་གཉིས་པ་མི་སྡོད་པ་ཟེར་ཏེ་དུས་མཐའི་སྐད་ཅིག་མ་གཅིག་གི་ཚད་ཡོད་མ་རེད། གཅིག་མ་གཏོགས་ཡོད་མ་རེད། ཁེངས་པ་གཅིག་གི་དུས་སུ་ཟེར་ཡ་དེ་དུས་མཐའི་སྐད་ཅིག་མ་གཅིག་ཡིན་ཚད་མ་གཏོགས་ཡོད་མ་རེད། བྱས་ཙང་དུས་ཀྱིས་ཐུང་བའི་མཐར་ཐུག་པ་དང་ཚོགས་དུས། རང་གྲུབ་པའི་དུས་སྐད་ཅིག་གཉིས་པ་ལ་འཇིག་པ་རྟོགས་དུས་གོང་ལ་དུས་མཐའི་སྐད་ཅིག་མ་གཅིག་གི་ཚེ་ལ་མ་གཏོགས་མི་གནས་པ་འཇིག་པར་རྟོགས་དགོས་ཀྱི་རེད། དཔེར་ན་ཉིན་ཞག་གཅིག་གི་སྟེང་དུ་རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པ་རྟོགས་ཚུལ་དེ་ཉིན་ཞག་གཅིག་ཡུད་ཙམ་སུན་འབྱིན་ཡིན་ཚད་དུ་གནས་ནས་དེ་ནི་ཨ་ནི་མི་སྡོད་པ་རྟོགས་ཚུལ་དེ་རེད། དེ་གསུང་དགོས་རེད་པ། ཁེངས་པ་གཅིག་གི་དུས་སུ་འགྱུར་བ་བཞིན་ནོ་གསུང་རྒྱུ་བྱས། ཨ་ནི་དེ་ལས་ཁོས་རྟགས་གསལ་འདྲ་མི་འདྲ་ཞེ་པོ་བཏང་རྒྱུ་ཡོད་རེད། ཨ་ནི་དཔེར་ན་རེད་པ། ང་ཚོས་ཚེས་པ་གཅིག་ཆོས་ཅན་ཟེར་ལབ་རེད་པ། ཚེས་པ་གཅིག་ཆོས་ཅན་ཟེར་དུས་རང་གྲུབ་པའི་དུས་དེ། ཚེས་པ་གཅིག་གི་ཆུ་ཚོད་24་གི་ནང་ནས་ཨ་ནི་ཆུ་ཚོད་དང་པོ་ནས་འགོ་བཙུགས་ཀྱི་རེད་པས་ཟེར་ལབ་དུས་ག་རེ་ལབ་དགོས་རེད། རེད་པ། ཁོ་གཅིག་འགྲོ་སྟངས་ཤེས་ན་དེ་རེད་པ། ཆུ་ཚོད་དང་པོ་ནས་འགོ་བཙུགས་དགོས་རེད་པ། དཔེར་ན་རང་གྲུབ་པའི་དུས་དེ་ང་ཚོ་ནམ་རྒྱུན་བོད་པའི་རྩིས་སྟངས་ཤེས་པ་ཡིན་ན་སྐྱ་རེངས་དང་པོ་ནས་འགོ་བཙུགས་དགོས་རེད་པ། ཨ་ནི་ཚེས་པ་གཅིག་གི་གནམ་གང་གི་མཚན་མཐའ་མཐར་ཐུག་རྫོགས་ནས་སྐྱ་རེངས་དང་པོ་ཤར་བ་དང་མཉམ་དུ་ཨ་ནི་ཚེས་པ་གཅིག་གི་འགོ་བཙུགས་ཀྱི་ཡོད་པ་སོང་ཙང་ཚེས་པ་གཅིག་གི་འགོ་བཙུགས་པ་དེ་སྐྱ་རེངས་དང་པོ་ཤར་བ་དང་མཉམ་དུ་ཚེས་པ་གཅིག་དེ་འགོ་བཙུགས་པ་ཡིན་པའི་ཕྱིར་ཟེར་གྱི་རེད་པ། ཚེས་པ་གཅིག་གྲུབ་བསྡད་ཡོད་པ་སོང་ཙང་། ཨ་ནི་དེ་འདྲའི་ཚེས་པ་གཅིག་གྲུབ་བསྡད་ཡོད་པ་སོང་ཙང་ཚེས་པ་གཅིག་དེ་གྲུབ་པ་མ་ཡིན་པར་ཐལ། དེའི་སྐབས་སུ་ཡུད་ཙམ་སུན་འབྱིན་མ་གྲུབ་པའི་ཕྱིར། ཚེས་པ་གཅིག་གྲུབ་ན་ཡུད་ཙམ་སུན་འབྱིན་ཡུན་ཚད་ཅན་གྱི་ཚེས་པ་གཅིག་གྲུབ་དགོས་པའི་ཕྱིར། དེ་འདྲ་མ་ཡིན་ན་དུས་མཐའི་སྐད་ཅིག་མ་གཅིག་གི་ཚེ་ལ་ཡང་ཚེས་པ་གཅིག་གྲུབ་ཏུ་རུང་བར་ཐལ། ཨ་ནི་ལོ་གཅིག་གྲུབ་ཏུ་རུང་བར་ཐལ། འོ་ན་བསྐལ་པ་གཅིག་གྲུབ་ཏུ་རུང་བར་ཐལ། ཏུ་རྟགས་གསལ་བཏང་གི་རེད། དེ་ག་རེ་ལབ་དགོས་ཀྱི་ཡོད་ནི་མི་ཤེས། སྔས་མ་ཕ་གི་ང་ཚོ་དེ་དུས་གོང་ད་ཡོད་རྩོད་པའི་ཁ་ཐུག་ཡིན་པ་རེད་པ། འདི་ཁ་ཐུག་རེད། དགའ་ལྡན་ལ་ཡ། ཨ་ནི་འཇམ་མགོན་ཆོས་ཀྱི་སྐབས་ལ་ཡ། བློ་གསལ་གླིང་ཁོང་ཚོས་དགེ་བཤེས་ཡག་ག་ཁ་ཤས་ཡོང་དེ་འདྲ་བཤད་དུས་གོང་ལ་གང་ཚང་གཅིག་རྟགས་གསལ་བཏང་འདི་འདྲ་བཤད་དུས་གོང་ལ་གང་ཚང་གཅིག་ལ་ཨ་ནི། ང་ཚོའི་འཇམ་མགོན་གྱི་ཚོགས་ནི་ཨ་ནི་ལོ་བྱེ་བ་ས་ཡ་མང་པོ་འགྲོ་ཚར་རེད་ཟེར་ཡག་གི་བཟོ་འདྲ་བོ་དེ་འདྲ་ཆགས་སོང་། ཨ་ནི་རང་འགྲིག་གི་ལབ་ནས་འཇམ་མགོན་གྱི་ཚོགས་ནི་ཟླ་བ་གཅིག་འགྲོ་ཡོད་མ་རེད་དང་སྐད་ཟླ་བ་གཅིག་གི་རྗེས་ལ་གྲོལ་འགྲོ་གི་རེད་ཟེར་ཨ་ནི་ཁ་རྒྱག་པ་བཤད་ནས་འོ་དེ་འདྲས་ལབ་བསྡད་སོང་། བྱས་ཙང་དེ་འདྲས་བཤད་དུས་གོང་ལ་ཨ་ནི་ཁོ་འདི་ཤོར་ཡོང་གི་རེད། ད་ལྟ་དཔེར་ན་ང་རང་ཚོའི་བསྐལ་པ་འདི་འགོ་བཙུགས་ནས་བསྐལ་པ་འདི་འགོ་བཙུགས་པའི་ལོ་དང་པོ་ཤར་ཡོང་དུས་གོང་ལ་ཨ་ནི་བསྐལ་པ་གཅིག་ཨ་ནི་གྲུབ་པ་རེད་གྲུབ་པ་མ་རེད། བསྐལ་པ་གཅིག་གྲུབ་མེད་ན། ཨ་ནི་བསྐལ་པ་དེ་མཇུག་མ་རྫོགས་ཀྱི་བར་དུ་བསྐལ་པ་གཅིག་གྲུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ན། ཉི་མ་གཅིག་ཤར་ཡོང་དུས་སྐྱ་རེངས་ཤར་བ་དང་ཉི་མ་གཅིག་གྲུབ་མེད་ན། ཨ་ནི་ཉི་མ་གཅིག་གྲུབ་པའི་འགོ་བརྩམས་པ་ཡིན་མ་གཏོགས་ཉི་མ་གཅིག་གྲུབ་མེད་ཟེར་མཁན་ཡོད་རེད། གྲུབ་མེད་ན་ཉི་མ་གཅིག་གྲུབ་ཡ་དེ་ས་མཚན་མཐའ་མཐར་ཐུག་ལ་ཕར་ལྟོས་དགོས་རེད་བ། ཨ་ནི་ཉི་མ་གཅིག་གྲུབ་མེད་པ་ཡིན་ན་ཨ་ནི་དེ་རིང་ཚེས་གཅིག་གི་ཉིན་མོ་མ་ཡིན་པར་ཐལ། ཨ་ནི་ཚེས་གཅིག་གྲུབ་པ་མ་ཡིན་པར་ཐལ། ཚེས་གཅིག་མ་གྲུབ་ན་ཚེས་གཅིག་གྲུབ་པའི་དུས་དེ་ལ་དུས་མཐའི་སྐད་ཅིག་མ་གཅིག་མ་གཏོགས་མེད་པར་ཐལ་བཏང་གི་རེད། དེ་རེད། ད་ཚེས་གཅིག་གྲུབ་པ་དང་འཇིག་པ་ཆགས་འདུག་དེ་ཡིན་དུས་ཚེས་གཅིག་ཨ་ནི་རང་གྲུབ་པའི་དུས་ཚེ་ཡུད་ཙམ་30་ཡན་ཆད་དུ་མི་འགྱུར་བར་ཐལ་བའི་ཐལ་བ་བཏང་གི་རེད། གོ་གི་འདུག་བ། རང་གྲུབ་པའི་དུས་དེ་ལ་ཡུད་ཙམ་30་མེད་པར་ཐལ་ཟེར་དེ་རེད། འོ་འདུག་ཟེར་དུས་དེ་འདྲའི་ཞིག་རྟགས་སུ་བཏང་གི་རེད། དུས་ཀྱིས་ཐུང་བའི་མཐར་ཐུག་པ་དང་ཚོགས་ན་ཁེངས་པ་གཅིག་གི་དུས་སུ་འགྱུར་བ་བཞིན་ནོ། འོ་ན་སྔ་མར་ཡང་བ་ལང་ཆེ་ཆུང་གི་དབང་གིས་བ་ལང་དུ་རྟགས་ཀྱིས་སྒྲུབ་དགོས་པ་སྲིད་དོ་ཞེ་ན། སྔ་མར་ཡང་བ་ལང་ཆེ་ཆུང་གི་དབང་གིས་རེད་པ། ད་གཞི་དཀར་ཟལ་ལ་བརྡ་སྦྱར་ནས་ཕྱིས་སུ་ནག་སྒུར་ལ་སོགས་པ་བ་ལང་དུ་གོ་བ་ཡོད་ན་ཡང་། ཨ་ནི་བ་ལང་ཆུང་ཆུང་ཞིག་མཐོང་། དེ་ལ་བ་ལང་གི་བརྡ་སྦྱར་ནས་ཕྱིས་སུ་ཆེན་པོ་ཞིག་མཐོང་དུས་གོང་ལ་འདི་བ་ལང་མ་ཡིན་ནམ་སྙམ་པའི་ཨ་ནི་དོགས་པ་སྐྱེས་ཀྱི། དེ་ལ་ཡང་རྟགས་ཀྱིས་སྒྲུབ་དགོས་པ་སྲིད་དོ་ཞེ་ན། དེར་ནི་ཐ་སྙད་མ་ཐོབ་པ་ཙམ་ཡིན་ལ། བ་ལང་ཆུང་ཆུང་དེ་ལ་བ་ལང་ཞེས་པའི་ཐ་སྙད་ཐོབ་ནས་ཆེན་པོ་དེ་ལ་ལམ་སང་བ་ལང་ཞེས་པའི་ཐ་སྙད་སྦྱར་མ་ཤེས་པ་ཙམ་རེད་མ་གཏོགས་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པའི་བ་ལང་གི་དོན་གྲུབ་ཚར་རེད། མ་ཐོབ་པ་ཙམ་ཡིན་ལ། འདིར་ནི་དོན་ལེགས་པར་སྒྲུབ་དགོས་པ་ཡིན་ནོ་ཟེར་དུས་བུམ་པ་མི་རྟག་པ་གྲུབ་ན་ཡང་། ཨ་ནི་སྒྲ་མི་རྟག་པ་དེ་དོན་ལེགས་པར་གྲུབ་དགོས་ཀྱི་རེད། བུམ་པ་མི་རྟག་པ་གྲུབ་ནས་ཕྱིས་སུ་སྒྲ་མཐོང་བ་དེའི་ཚེ་ན་སྒྲ་ཡི་སྟེང་དུ་མི་རྟག་པའི་དོན་གྲུབ་ནས་དེ་ལ་མི་རྟག་པའི་ཐ་སྙད་མ་ཐོབ་པ་དེ་འདྲ་མ་རེད། སྒྲ་ཡི་སྟེང་དུ་མི་རྟག་པའི་དོན་ལེགས་པར་སྒྲུབ་དགོས་ཀྱི་རེད། སྒྲུབ་དགོས་པ་ཡིན་ནོ། དེ་འདྲ་གི་མ་རེད་གསུངས། འོ་ན་བུམ་པ་དང་སྒྲ་གཉིས་སྒྲ་མི་རྟག་པ་ངེས་སླ་བར་འགྱུར་ཏེ། འོ་ན་སྤྱིར་བཏང་གི་ཆ་ནས་བུམ་པ་དང་སྒྲ་གཉིས་ནི་སྒྲ་མི་རྟག་པ་ངེས་སླ་བར་འགྱུར་འགྲོ་གི་འདུག་དེ་རྩོད་པ་དེ་ག་འདྲ་ཞིག་སླེབས་ཀྱི་ཡོད་རེད་ཟེར་ལབ་ན། ང་ཚོའི་ནམ་རྒྱུན་ཡོངས་གྲགས་ཀྱི་བུམ་པ་མི་རྟག་པ་སྒྲུབ་པའི་རྟགས་བཀོད་དུས། སྒྲ་མི་རྟག་པ་སྒྲུབ་པའི་རྟགས་བཀོད་དུས་དཔེ་བུམ་པ་རྐྱང་རྐྱང་བཞག་བསྡད་ཀྱི་ཡོད་རེད་བ། ཁ་ཅིག་དེ་གི་རྩོད་པ་རྩོད་ཀྱི་ཡོད་རེད། དཔེ་བུམ་པ་བཞག་ཡ་མེད་པར་ཐལ། བུམ་པ་དང་སྒྲ་གཉིས་སྤྱིའི་ཆ་ནས་སྒྲ་དཔེ་ལ་བཞག་ཅིང་མི་རྟག་པ་རྟོགས་ནས་ཕྱིས་སུ་བུམ་པ་མི་རྟག་པ་རྟོགས་དགོས་ཀྱི་འདུག་བ། ག་རེ་རེད་ཟེར་ལབ་ན། ངེས་སླ་བར་འགྱུར་ཏེ་སྒྲ་ལ་རིགས་འདྲའི་རྒྱུན་མེད་ཅིང་། རེད་པ། སྒྲ་ལ་རིགས་འདྲ་བའི་རྒྱུན་ཡོད་མ་རེད། ད་འདི་ང་རང་ཚོས་མང་པོ་བཤད་ནས་དེ་ག་གོ་གི་ཡོད་ན་མེད་ན་ཧ་གོ་གི་མི་འདུག་མ་གཏོགས་སྒྲ་ལ་རིགས་འདྲའི་རྒྱུན་མེད་ཟེར་ཡ་དེ། སྒྲ་དེ་ཁྱད་མཚར་པོ་ཡོད་རེད་བ། ང་རང་ཚོའི་ཁ་ནས་ཕར་དབུགས་ཀྱི་ཤུགས་ཀྱིས་སླེབས་ཡོང་དུས་གོང་ལ། སྒྲ་ཟེར་ཡ་དེ། བ་ལང་གི་ཕར་རྡུལ་སྔ་མ་སྔ་མ་གི་ཕྱི་མ་ཕྱི་མ་ལ་བརྡབས་ནས་འགྲོ་གི་རེད་བ། དེ་ཡིན་པ། རྡུལ་བརྡབས་ནས་འགྲོ་དུས་རྡུལ་དེ་ག་ཚད་བརྟན་པ་ཡོད་པ་དེའི་ཚོད་ཀྱིས་སྒྲ་དེ་རྒྱུན་རིང་ཡང་འགྲོ་གི་རེད། དེ་ཁྱོད་རང་ཚོ་ཧ་གོ་དགོས་རེད། དཔེར་ན་ང་རང་ཚོས་ཤིང་འདྲ་བོ་ཅིག་མར་བརྐྱངས་ནས་བཞག་ཡོད་པ་ཡིན་ན། ཤིང་དེ་ག་ཚད་བརྐྱངས་པའི་གི་མཚམས་བར་དུ་ལ་ཡི་སྒང་ནས་ཤིང་དེ་མགོ་ལ་ཡ་གཅིག་གཞུས་པ་ཡིན་ན་ཤིང་དེ་ཐག་རིང་ས་དེ་ལ་ཡ་སྒྲ་དེ་མགྱོགས་པ་ཡག་ག་འགྲོ་གི་རེད། ག་རེ་ཟེར་ན་ཁོ་ཤིང་དེ་བརྒྱུད་ནས་འགྲོ་གི་ཡོད་རེད་པ། གཅིག་གཅིག་བརྡབ་ཡག་གི་ཨ་ནི་ཕ་གི་རྡུལ་དེ་མཁྲེགས་པོ་ཡོད་པ་སོང་ཙང་ཁོ་བརྡབ་ཡག་གི་ཡག་པོ་འགྲོ། ང་ཚོ་དེ་ཁ་པར་དང་ཨ་ནི་འདི་ཚོའི་གི་རིགས་དེ་དེ་འདྲ་རེད་པ། ཁོ་སྒྲ་གཅིག་གཅིག་ལ་བརྡབ་ཡག་གི་དོན་དག་དེ་ལ་ཁོ་གློག་ཕ་གི་བཟོས་བྱས་དེའི་ནང་ལ་གློག་རྡུལ་དེ་གི་ནུས་པ་ལ་བརྟེན་བྱས་ཁོ་འགྲོ་དུས་གོང་ལ་དེ་ནི་ཧ་ཅང་གི་ཐག་རིང་པོ་འགྲོ་ཐུབ་ཀྱི་ཡོད་རེད་པ། དེ་སྔོན་མ་ང་ཚོས་བཟོ་གི་ཡོད་བ། སྐུད་པ། འཇོན་ནས་བཟོ་ཡ་མེད་པས། བོད་ལ་བཟོ་གི་འདུག་བ། ག་རེ་ཟེར་ན་ཨ་ནི་ལྕགས་སྒམ་འདི་འདྲའི་ལ་ཨ་ནི་པགས་པ་ཅིག་ཡོད། དེ་ནས་ཕར་སྐུད་པ་འཐེན་དུས་གོང་ལ་ཨ་ནི་ཁང་པ་གཅིག་ནས་གཅིག་ཁང་པ་གསུམ་བཞི་འཐེན་ཐུབ་ཀྱི་རེད་བ། དེ་ཡང་ཁོ་ཕ་གིར་ཐུག་སོང་ན་མ་འགྲོ་བ་བྱེད། ཁོ་རང་ཁོ་རང་སྐུད་པ་ཕར་བཏང་བཞག་ན་ཏག་ཏག་འགྲོ་གི་རེད་སྐད། འོ་དེ་འདྲ་བྱས་ཡོད་རེད། བྱས་ཙང་དེའི་ག་རེ་ཟེར་ན་སྒྲ་ཁོ་རང་འཇུ་ས་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་ང་ཚོའི་འདི་ནས་ཕར་སྒྲ་གྲགས་ཡོང་དུས་སྒྲ་དེ་འདུག་སེ་འདུག་གཅིག་གཅིག་གཅིག་ལ་ཡ་རྡུལ་ཕྲན་སྔ་མ་སྔ་མ་ཕྱི་མ་ཕྱི་མ་བརྡབས་ནས་འགྲོ་དུས་གོང་ལ། རྡུལ་ཕྲན་གང་བརྡབས་ཡ་དེ་ཁོ་སྒྲ་སྔ་མ་སྔ་མ་ཕྱི་མ་ཕྱི་མ་ཕར་འགྲོ་བཞག་གི་ཡོད་རེད་བ། ཡིན་ན་ཡང་། ཨ་ནི་རྡུལ་ཕྲན་དེ་བར་སྣང་ཁམས་ལ་ཁོ་རང་མར་ཞིག་འགྲོ་གི་རེད་མ་གཏོགས། སྔ་མའི་རྡུལ་ཕྲན་ཁ་ནས་ཚུར་ཡོང་རྒྱུ་གི་རྡུལ་ཕྲན་ཅིག་ཡོང་བའི་སྐབས་ཀྱི་རྡུལ་ཕྲན་དེ་ཕྱི་མ་ཕྱི་མ་ཕར་འགྲོ་གི་མ་རེད། ཁོ་སྒྲ་དེ་ཕར་བརྡབས་ཚར་དུས་ད་ག་རང་མར་ཞིག་འགྲོ་གི་རེད་བ། དེ་འདྲ་ཡིན་ཙང་སྒྲ་ལ་རིགས་འདྲའི་རྒྱུན་མེད་ཟེར་ཡ་དེ་བསམ་བློ་གཏོང་ས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། གཉིས་ནས་ག་རེ་རེད་ཟེར་ལབ་ན་སྒྲ་ལ་རིགས་འདྲའི་རྒྱུན་མེད་ཟེར་ཡ་དེ། སྒྲ་ཁོ་རང་ཨ་ནི་བུམ་པ་ཟེར་ལབ་པ་ཡིན་ན། ད་བུམ་ཟེར་ཡ་གི་སྒྲ་དེ་པ་ཟེར་ཡ་གི་སྒྲ་དེ་ངོ་བོ་འགྲོ་གི་མ་རེད། བུམ་པ་ཟེར་ལབ་དུས་བུམ་ཟེར་ཡ་གི་སྒྲ་དེ་ཁ་ཁ་རེད། པ་ཟེར་ཡ་གི་སྒྲ་དེ་ཁ་ཁ་རེད། བུམ་ཟེར་ཡ་གི་སྒྲ་དེ་པ་ཟེར་ཡ་དེ་ངོ་བོ་ལ་འགྲོ་སྟངས་དེ་མེད་པ་ཡིན་ཙང་སྒྲ་ལ་རིགས་འདྲའི་རྒྱུན་མེད་ཟེར་ནས་སྔ་མ་སྔ་མ་རིགས་འདྲ་བའི་ཕྱི་མ་ཕྱི་མ་རྒྱུན་བྱེད་ཀྱི་མ་རེད་ཟེར། འོ་འདུག་སེ་བྱས་ནས་རེད། དེ་འདྲ་ཡིན་ཙང་སྤྱིར་བཏང་རིགས་འདྲ་མེད་ཟེར་གྱི་ཡོད་མ་རེད། རིགས་འདྲའི་རྒྱུན་མེད་ཟེར་གྱི་ཡོད་རེད། སྒྲ་ལ་རིགས་འདྲའི་རྒྱུན་མེད་ཅིང་། དུས་ཀྱང་བུམ་པ་ལས་ཐུང་བའི་ཕྱིར་རོ་ཞེ་ན། དངོས་གནས་འདྲ་པོ་རེད་བ། སྒྲ་ལ་རིགས་འདྲའི་རྒྱུན་ཡོད་མ་རེད། དུས་བུམ་པ་ལས་ཐུང་བ་ཡིན་ཙང་ཁོ་སྐད་ཅིག་སྐད་ཅིག་གིས་འཇིག་པ་རྟོགས་སླ་བ་ཡོང་གི་འདུག་བ་ཟེར་ལབ་ན། དེ་ལ་ཡང་དེ་ནི་ལོག་པར་རྟོག་པའི་དབང་ལས་ཡིན་ཏེ། གྲངས་ཅན་དང་། བྱེ་བྲག་པ། ཨ་ནི་སྒྲ་དེ་ནམ་མཁའ་རྟག་པའི་རྫས་ལ་བརྟེན་པའི་ཡོན་ཏན་ཡིན་པས་རྟག་པར་འདོད་པ་དགག་པའི་ཆེད་ཡིན་ནོ། ད་དེ་སྒྲ་མི་རྟག་པར་སྒྲུབ་ཡ་ལ་བུམ་པ་རྟགས་སུ་བཀོད་ནས་སྒྲ་དང་བུམ་པ་གཉིས་སྒྲ་མི་རྟག་པ་རྟོགས་དཀའ་བ་འདྲ་བོ་བྱས་པ་དེ། ཨ་ནི། གྲངས་ཅན་དང་བྱེ་བྲག་པ་དེ་ཚོས་ཀྱིས་སྒྲ་དེ་ནམ་མཁའ་རྟག་པའི་རྫས་ལ་བརྟེན་པའི་ཡོན་ཏན་རེད། རྟག་པ་རེད་ཟེར་ཡ་དེ་ཤུགས་ཆེན་པོ་ཡོད་ཙང་གྲུབ་མཐའི་ལོག་རྟོག་དེ་དགག་པའི་ཆེད་དུ་ཨ་ནི་སྒྲ་མི་རྟག་པར་སྒྲུབ་ཀྱི་བུམ་པ་རྟགས་སུ་ག་ཟེར་བ་དཔེ་ལ་བཀོད་པ་རེད། རྟག་པར་འདོད་པ་དགག་པའི་ཆེད་དུ་ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་རྟགས་འདུག་ཟེར་ནས་མང་པོ་གསུངས་བསྡད་ཡ་གི་གནད་འགག་དེ་དེ་རེད་གསུངས་རྒྱུ་རེད། དགག་པའི་ཆེད་ཡིན་ནོ། བྱས་ཙང་འདི་ལ་ཡ་དགོས་པ་རྒྱུ་མཚན་མང་པོ་ཞིག་རེད། ཨ་ནི་རྣམ་འགྲེལ་གྱི་གཞུང་མང་ཆེ་ས་ལ་ཡ་ཨ་ནི་རྟགས་ཅིག་བཀོད་ཡོང་དུས་སྒྲ་མི་རྟག་པར་སྒྲུབ་པའི་རྟགས་བཀོད་བསྡད་ཡ་འདྲ་བོ་དེ་འདྲས་ཅིག་གནང་གི་འདུག་བ། གང་ག་སྒྲ་མི་རྟག་པ་ང་ཚོ་རྟགས་སྟབས་ཡ་བདེ་ཡ་འདུག་བ། བྱས་ཙང་སྟབས་བདེ་ཡ་ཡོད་རེད། བཀོད་ཡ་དེ་དེ་བཀོད་ཀྱི་ཡོད་རེད་བ། དེ་བཀོད་ཀྱི་ཡོད་དུས་གོང་ལ་འདི་ག་རེ་རེད། ཆོས་ཅན་གཞན་དག་མ་རག་པ་རེད་པས། འདི་ག་རེ་རེད་ལབ་དུས་གོང་ལ་འདི་ལ་དགོས་པ་རྒྱུ་མཚན་ཡོད་ཟེར་གྱི་ཡོད་རེད། རྣམ་འགྲེལ་གྱི་གཞུང་འདི་གི་ཕྱི་རོལ་པ་དགག་ཡག་གི་གཙོ་བོ་དགག་ས་དེ། ཕྱི་རོལ་པ་དགག་ས་དེ་ག་རེ་རེད་ཟེར་ལབ་ན། ཨ་ནི་དེ་ལ་དགག་དགོས་པ་རེད། ག་རེ་ཟེར། ཨ་ནི་རྣམ་འགྲེལ་གྱི་གཞུང་དེ་གི་ཕྱི་རོལ་པ་དགག་ས་གི་གཙོ་བོ་དེ་བྱེ་བྲག་པ་དང་ཨ་ནི་གྲངས་ཅན་དེ་ཚོ་གཙོ་བོ་དགག་དགོས་པ་རེད། དེ་དགག་ཡོང་དུས་གོང་ལ་གང་དགག་ས་གི་ཨ་ནི་ཕ་གིའི་ཕྱི་རྒོལ་དེ་གིས་སྒྲ་རྟག་པ་ཁས་བླངས། སྒྲ་ནམ་མཁའི་ཡོན་ཏན་ཁས་བླངས་ནས་བསྡད་ཡོད་པ་སོང་ཙང་ཨ་ནི་གཙོ་བོ་ཁོ་དེ་འདྲས་ཅིག་དགག་ཡག་དང་ལོག་པར་རྟོག་པ་ཨ་ནི་ཤུགས་ཆེན་པོ་དེ་ཕར་ཨ་ནི་ཞི་ཡག་གི་ཆེད་དུ་རྟགས་ཅིག་བཀོད་པ་ཡིན་ན་ཡང་དགོས་པ་དེ་འདྲས་ཅིག་ཡོད་པ་བཟོས་བྱས་ཨ་ནི་དགག་གི་ཡོད་རེད། འོ་འདུག་སེ་བྱས་ནས་གསུང་གི་འདུག་ཨ་ནི་ཁ་ཤས་ཀྱིས་གསུངས་ཀྱི་ཡང་སྒྲ་མི་རྟག་པར་སྒྲུབ་ཡི་རྟགས་བཀོད་ཡ་མང་པོ་བྱས་བསྡད་ཡ་དེ་ཡང་སྒྲ་དེ་རིགས་འདྲའི་རྒྱུན་མེད་པ་དང་སྒྲ་ཁོ་རང་སྐད་ཅིག་སྐད་ཅིག་གི་ཕར་ལམ་སང་ལམ་སང་གྲགས་དང་མེད་ལམ་སང་ལམ་སང་མེད་པ་དེ་ཧ་གོ་ཡ་དེ་མྱུར་བ་ཡིན་ཙང་ཨ་ནི་གོ་ལས་སླ་བའི་ཆེད་དུ་རེད་ཟེར་ཡ་འདྲ་པོ་དེ་འདྲས་ཡོང་གི་འདུག་དེ་ད་གང་ཞིག་ན་ཁྱད་པར་ཞེ་དྲག་ཡོད་རྒྱུ་མ་རེད། ཡོན་ཏན་ཡིན་པས་རྟག་པར་འདོད་པ་དགག་པའི་ཆེད་ཡིན་ནོ་གསུངས་རྒྱུ་བྱས། དེ་གི་རང་ལུགས་དེ་བྱས་རེད་པ། འོ་འདུག་སེ་བྱས།